སོག་ཡུལ་དུ་དེང་རབས་ཅན་གྱི་རྣམ་པ་དེ་ཐོན་པའི་རྐྱེན་གྱིས་འབྲོག་པ་མང་ཚོགས་ཀྱི་འཚོ་བ་ལ་འགྱུར་ལྡོག་ཆེན་པོ་ཞིག་ཐོན་བཞིན་པ་དེ་ཡིན། སོག་པོ་རྣམས་ནི་ལོ་ངོ་སྟོང་ཕྲག་མང་པོའི་རིང་སོ་སོ་གི་ཕ་ཡུལ་གྱི་རྩྭ་ཐང་རྒྱ་ཆེ་བ་དེ་བརྒལ་ནས་ཕྱི་ལོགས་སུ་ཕྱིན་ཏེ་ཕྱི་ལོགས་ལ་བཙན་རྒོལ་བྱས་ནས་ས་ཁུལ་མང་པོ་ཞིག་དབང་དུ་བསྒྱུར་བ་ཞིག་ཡིན་ན་ཡང་། ད་ལྟ་སོག་ཡུལ་དུ་ཡོད་པའི་འབྲོག་པ་མང་པོ་ཞིག་གི་མི་ཚེ་སྐྱེལ་སྟངས་ལ་འགྱུར་བ་ཆེན་པོ་ཞིག་ཐེབས་བཞིན་པ་རེད། ལོ་ན་40་ཐམ་པ་ཡིན་པའི་པ་ཏེ་མ་སེ་རོང་ནི་ཧོ་ལན་བོར་བའི་རྩྭ་ཐང་གི་སྟེང་དུ་སོག་པོའི་སྲོལ་རྒྱུན་གྱི་འབྲོག་པའི་འཚོ་བ་སྐྱེལ་བཞིན་པའི་སོག་པོ་ཉུང་ཉུང་ཞིག་མ་གཏོགས་ལྷག་མེད་པའི་ནང་གི་གཅིག་ཡིན་པ་རེད། ཁོང་གི་མི་རབས་སྔོན་མ་དག་ནི་ཨེ་ཤེ་ཡ་བརྒལ་ནས་ཡོ་རོབ་ཀྱི་ས་ཁུལ་མང་པོ་ཡང་རྟ་མཆོག་གི་རྨིག་པས་ཡོངས་སུ་བརྫི་མཁན་ཞིག་ཡིན་ན་ཡང་། ད་ལྟ་པ་ཏེ་མ་སེ་རོང་དང་ཁོང་གི་ལུག་1300་ནི་རྒྱ་ནག་སྲིད་གཞུང་གིས་ས་རྟགས་བརྒྱབ་པའི་མུའུ་1050་ཡོད་པའི་རྩྭ་ར་རུ་ཚོད་འཛིན་བྱས་ཡོད། ཁོང་ནི་བཟའ་ཟླ་དང་བཅས་སོག་པོའི་སྲོལ་རྒྱུན་གྱི་གུར་ནང་དུ་བསྡད་ནས་ཆུ་དང་གློག་གང་ཡང་མེད་ན་ཡང་། དེ་ནི་དཀའ་ལས་ཆེ་ཤོས་དེ་མ་ཡིན་པར། ད་ལྟ་བློ་བདེ་བག་ཕེབས་མེད་པ་ནི་དོ་སྣང་བྱེད་ས་གཙོ་བོ་དེ་ཆགས་ཡོད་ཟེར། འཚོ་བ་ནི་སྔོན་ཆད་བཀག་འགོག་གང་ཡང་མེད་པར་རྩྭ་ཐང་འགྲིམ་པའི་སྐབས་ཀྱི་འཚོ་བ་དེ་བཟང་། ད་ལྟ་ང་ཚོས་རྟ་ནོར་ལུག་གསུམ་མི་གཞན་གྱི་རྩྭ་སར་འཛུལ་ཚེ། སྒོ་ཕྱུགས་ཚང་མ་གཞུང་བཞེས་བྱེད་པ་དང་ཕྱུགས་ཟོག་ཚང་མ་བཀག་སྡོམ་འོག་ཏུ་བཞག་ཡོད། འཚོ་བ་ནི་ད་ལྟ་ལས་སྔོན་ཆད་བཟང་། སོག་པོའི་རྩྭ་ཐང་དུ་དེང་རབས་ཀྱི་འཕྲུལ་རིག་ཀྱང་ཤུགས་ཆེན་པོས་ཁྱབ་བཞིན་པ་རེད། ས་ཁུལ་ཁ་ཤས་ཤིག་ཏུ་འབྲོག་ཁྱིམ་གྱི་ལོ་གཞོན་རྣམས་ནི་རྟ་ལ་མི་ཞོན་པར་མོ་ཐོ་སྦག་སྦག་ཞོན་ནས་སྒོ་ཕྱུགས་འཚོ་གི་ཡོད། ཁ་ཤས་ཤིག་གིས་སྤོ་འགུལ་བྱེད་ཆོག་པའི་ཁང་ཁྱིམ་འདྲ་བོ་ཉོས་ནས་སྲོལ་རྒྱུན་གྱི་སྦྲ་གུར་གྱི་ཚབ་བྱེད་ཀྱི་ཡོད་ལ། ལོ་ན་33་ཡིན་པའི་ཧུའེ་རུན་གན་པ་ཡ་ཨར་ཡིས་ཉེ་ཆར་བརྙན་འཕྲིན་གྱི་བརྡ་རྟགས་བསྡུ་བྱེད་ཀྱི་སྡེར་མ་ཞིག་ཉོས་ནས་ཐ་ན་བརྙན་འཕྲིན་ལས་རིམ་50་ལྷག་ལ་ལྟ་ཐུབ་ཀྱི་ཡོད། འབྲོག་པ་འདི་ཡིས་སྲོལ་རྒྱུན་ཉམས་ཀྱི་ཡོད་པ་ཁས་ལེན་བྱས་ནས། ཡིན་ན་ཡང་གལ་ཏེ་ཁོ་རང་འདི་ལྟར་དུས་རབས་ཀྱི་རྗེས་མ་སྙེག་ཚེ་བཀག་རྡོ་ལྟ་བུར་འགྱུར་རྒྱུ་རེད་ཟེར། འདི་རུ་ཆུ་ཚ་བའི་དྲོད་སྐྱེད་ཀྱི་ཡོད་པས་ས་ཆ་འདི་ཡག་པོ་རེད། དགུན་ཁ་ང་ཚོ་ཕྱི་ལ་ཐོན་ནས་འབུད་ཤིང་འཐུ་མི་དགོས་པ་དང་། འདི་ནི་གྲོང་ཁྱེར་ནང་གི་ཁང་ཁྱིམ་ཞིག་དང་གཅིག་འདྲ་ཡིན། ན་ནིང་འདི་རུ་མགྲོན་པོ་ཡོང་བའི་སྐབས་སུ་ཁོང་ཚོས་འདི་ནི་འཁོར་ལོའི་ཐོག་ཏུ་ཡོད་པའི་སྤྲོ་ཁང་རེད་ཅེས་བཤད་སོང་། རྒྱ་ནག་གཞུང་གིས་སོག་པོའི་རིག་གཞུང་རྒྱུན་འཛིན་བྱེད་ཀྱི་ཡོད་པར་བཤད་ནས། ཇིང་གུར་རྒྱལ་པོའི་དུར་ས་ཡིན་ཟེར་བའི་ས་ཁུལ་ཞིག་ཏུ་རྗེས་དྲན་ཁང་ཞིག་བཞེངས་ཡོད་པ་དང་། ཡིན་ན་ཡང་ཇིང་གུར་རྒྱལ་པོ་ཁོང་གང་དུ་དུར་སྦས་བྱས་ཡོད་པ་ནི་ད་ལྟ་ཡང་གསང་བ་ལྐོག་གྱུར་དུ་ལུས་ཡོད། སོག་པོ་དང་སོག་པོའི་ས་ཁུལ་དུ་གནས་སྤོར་གཞིས་ཆགས་སུ་ཡོང་བའི་རྒྱ་མིའི་བར་དུ་མཚམས་མཚམས་ལ་འགལ་ཟླ་ཡོང་གི་ཡོད་པ་དང་། ཡིན་ན་ཡང་སོག་པོ་ནི་བོད་པ་དང་ཤིན་ཅང་ཡུ་གུར་བ་དང་མི་འདྲ་བར། རྒྱ་ནག་གི་རིག་གཞུང་གི་ནང་དུ་ཐིམ་བཞིན་པའི་རྐྱེན་གྱིས་འཁྲུག་རྩོད་ཆེན་པོ་ཡོང་གི་མེད། ལོ་ན་47་ཡིན་པའི་ཆ་གན་པོ་ཝོར་ནི། རྒྱ་ནག་གཞུང་གིས་ལོ་འགའ་ཞིག་གི་སྔོན་ལ་འབྲོག་ས་ནས་གྲོང་ཁྱེར་ནང་གནས་སྤོར་དུ་བཅུག་སྟེ། ཚོང་ལས་ཙག་ཙིག་གཉེར་བཞིན་པ་དང་། བཟའ་མི་བཞི་བོའི་ཁ་གསོ་ཆེད་ཁོང་གིས་དེའི་ཞོར་དུ་ཁང་པ་ལས་ས་ཞིག་ཏུ་གླ་བྱེད་ཀྱི་ཡོད། ཁོང་གིས་རྟ་ནོར་ལུག་གསུམ་མང་ཤོས་བཙོངས་ནས་ད་ལྟ་ལུག་འགའ་ཞིག་མ་གཏོགས་ཉར་མེད་པ་རེད། 这个用不了七八年就完了，就是。 ངས་བལྟས་ན་ལོ་བདུན་དང་བརྒྱད་ཀྱི་ནང་དུ་ཚང་མ་ཚར་རྒྱུ་རེད། ང་ཚོ་ཡང་མི་གཞན་དག་དང་གཅིག་འདྲ་གྱུར་ནས་ས་ཆ་འདི་ཡང་གྲོང་ཁྱེར་གཞན་དག་དང་གཅིག་མཚུངས་སུ་འགྱུར་རྒྱུ་རེད། ང་ཚོའི་སྲོལ་རྒྱུན་དང་རིག་གཞུང་ནི་རྩད་ནས་ཉམས་རྒྱུ་ཡིན་པ་དང་། རྟ་ཞོན་པའི་དཔུང་རྩལ་ཀྱང་ཡོངས་སུ་ཉམས་རྒྱུ་རེད། ད་ལྟ་ཡང་སོག་པོའི་གུར་ནང་དུ་བསྡད་ཡོད་པའི་འབྲོག་པ་དེ་ཡིས་རང་གི་ཁྱིམ་མཚེས་ཚང་མ་རེ་རེ་བཞིན་གྲོང་ཁྱེར་དུ་སྤོར་བཞིན་པའམ། ཡང་ན་བུ་ཕྲུག་ནི་གྲོང་ཁྱེར་གྱི་སློབ་གྲྭར་བསྐྱལ་ཏེ་དེར་གནས་བཅའ་བཞིན་པ་གསལ་བོར་མཐོང་གི་ཡོད། ཡིན་ན་ཡང་ཁོང་ལ་འགྱུར་ལྡོག་དེ་རིགས་འགོག་པའི་ནུས་སྟོབས་མེད་ལ། དེ་བཞིན་དུ་མི་སྣ་དེ་དག་གི་རྗེས་འབྲང་བའི་འདུན་པ་ཡང་སྐྱེ་གི་མེད། སོག་པོ་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ཞིག་གིས་བརྗོད་དོན་ལྟར་ན། ཕྱི་ལོ་2001་ནས་བཟུང་འབྲོག་ཁྱིམ་ཁྲི་ཚོ་80་ལྷག་ནི་ཁོར་ཡུག་སྲུང་སྐྱོབ་བྱེད་པར་ཁ་གཡར་ནས། རྒྱ་ནག་གིས་གྲོང་ཁྱེར་ཁག་ཏུ་གནས་སྤོར་གཞིས་ཆགས་བྱེད་དུ་བཅུག་ཡོད་ཟེར། 1949་གི་ལོར་ནང་སོག་ཏུ་སོག་པོ་གི་མི་གྲངས་དང་རྒྱ་མི་གི་མི་གྲངས་ཀྱི་བསྡུར་ཚད་ནི་5་དང་1་ཡིན་པ་དང་། ད་ལྟ་མི་བདུན་རེའི་ནང་གི་གཅིག་མ་གཏོགས་ཚང་མ་རྒྱ་མི་རེད་ཅེས་ཐོབ་ཐང་ཚོགས་པ་དེ་ཡིས་གསལ་བསྒྲགས་བྱས་ཡོད།